སྦེལ་ཀོབ་བོད་མིའི་གཞིས་ཆགས་ཁུལ་དུ་རྟེན་གཞི་བྱས་པའི་བོད་ཀྱི་སྒྲ་སྒྱུར་ཉམས་ཞིབ་ཁང་གིས་གསར་དུ་བོད་བསྒྱུར་གནང་བའི་བྱིས་པའི་སྒྲུང་དེབ་མི་འདྲ་བ་གཉིས་སྦེལ་ཀོབ་གཞིས་གྲོང་ཁག་ནས་ཕྲུ་གུ་མང་ཤོས་ཡིན་པའི་སྦེལ་ཀོབ་ལུགས་བསམ་གཞིས་གྲོང་བདུན་པའི་ཚོགས་ཁང་ནང་དབུ་འབྱེད་གནང་བ་མ་ཟད། གཞིས་གྲོང་བདུན་པའི་ཕྲུ་གུ་50་ཙམ་ལ་བྱིས་སྒྲུང་མི་འདྲ་བ་རིན་མེད་དུ་འགྲེམས་སྤེལ་གནང་སོང་། དེ་དང་ཕྱོགས་མཚུངས་གྲོང་སྡེ་བདུན་པ་སྤྱི་པའི་དཔེ་མཛོད་ཀྱི་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་གྱིས་མཚོན་པའི་འགྱུར་དེབ་མི་འདྲ་བ་11་དང་དེབ་གྲངས་བསྡོམས་པས་315་ཞལ་འདེབས་ཕུལ་གནང་སོང་། ད་གཞིས་གྲོང་བདུན་པ་མཚོན་ན། ད་འདི་ནས་གྲོང་སྡེ་ད་ཁྱིམ་ཚང་80་ཅིག་ཡོད་རེད། ཡིན་ནའང་སྤུ་གུ་ཧ་ར་70་80་ཅིག་ད་ཕལ་ཆེར་བཙན་བྱོལ་ནང་ནས་ད་སྤུ་གུ་མང་ཤོས་གྲོང་སྡེ་གཅིག་ནང་སྤུ་གུ་མང་ཤོས་དེ་ཆགས་ཀྱི་ཡོད་ཀྱི་རེད། དེ་སྤྱིར་བཏང་ན་ད་ད་ལྟ་ནས་ཅིག་འཛིན་ཁང་དང་དེ་ནས་དཔེ་མཛོད་འདི་ནས་གསར་རྒྱག་བྱེད་མཁན་སོགས་དེ་ག་ནང་ཅིག་ཚགས་ཚུད་པོ་ཟིག་གི་ཞིག་རྨང་གཞི་བརྟན་པོ་བཟུང་ན་ཏན་ཏན་མ་འོངས་པ་ཡང་ཅིག་བོད་རང་གི་ཅིག་སྐད་ཡིག་གི་བཅུད་ལྡན་གྱི་དེ་འདྲའི་ཁོར་ཡུག་ཡང་གསར་བ་ཆུང་ཆུང་ཟིག་ཅིག་འཛུགས་སྐྲུན་བྱེད་ཐུབ་ན་ཟིག་དེ་འདྲའི་རེ་བ་བཟུང་ཡོད། སྤྱིར་སྦེལ་ཀོབ་ལུགས་བསམ་གྲོང་སྡེ་བདུན་པ་ནི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་བོད་ནས་གསར་དུ་འབྱོར་བའི་སྡོད་ཁང་མེད་པ་ཚོའི་ཆེད་དུ་གསར་རྒྱག་བྱས་ཏེ་ཕྱི་ལོ་2019་ལོར་ལེགས་གྲུབ་བྱུང་སྟེ་སྒོ་འགྲེམས་གནང་ཡོད་པ་རེད། གཞིས་གྲོང་དེར་ད་ལྟའི་ཆར་ཁྱིམ་ཚང་80་དང་མི་གྲངས་196། དེ་དག་གི་ཁྲོད་ནས་འཛིན་རིམ་དགུ་པ་མན་གྱི་ཕྲུ་གུ་གྲངས་66་དང་ཕྲུ་གུ་སྐྱེ་རྒྱུ་ཡོད་པ་བཞི་བཅས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་གཞིས་གྲོང་བདུན་པ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།